ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ཞོགས་པ་ལ་དྭགས་ནས་ཁྲི་འཛིན་རིན་པོ་ཆེ་མཆོག་གིས་དབུས་པའི་ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་གཞོན་པ་དང་། ནུབ་རའི་ཁུལ་གྱི་གནད་ཡོད་མི་སྣ་ཁག་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིམ་ཆུང་མཇལ་ཁ་ཞུས་པ་དང་། མཇལ་ཁའི་ཐོག་འདི་ལོའི་དབྱར་ཁར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་དང་ནུབ་རའི་ཁུལ་དུ་ཆིབས་བསྒྱུར་བསྐྱངས་གནང་ཡོང་བའི་གསོལ་འདེབས་ཞུས་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་ཐོག་ནས་ཞལ་བཞེས་མཛད་གནང་མཛད་ཡོད་པ་གསུངས་སོང་། དེ་རིང་ང་ཚོ་ད་ཡོ་ཡིན་ནོར་བུ་མཇལ་ཁ་ཞུ་ཡ་ཡིན། ད་འདི་ང་ཚོ་གཙོ་བོ་དེ་དེ་ནི་ང་ཚོ་ནུབ་ར་ལ་ད་ལོ་ཆིབས་བསྒྱུར་གནང་རོགས་གནང་ཟེར་ཞུ་ག་བཅར་ཡ་ཡིན། ཟླ་ཉིན་ཡང་དེ་ནི་ཆིབས་བསྒྱུར་གནང་ཟེར། ཟླ་ཉིན་དེ་ནི་ཕེབས་མ་ཐུབ་སོང་ཙང་ད་ལོ་ཡང་བསྐྱར་ང་ཚོ་འདུག་སེ་བཅར་ཡ་ཡིན། དེ་ནི་ང་དང་ལ་དྭགས་ཧིལ་ཀོང་སིལ་གྱི་དང་སྡེ་དཔོན་གཞོན་པ་ཡོད་རེད། དེ་ནུབ་ར་པ་རེད། དེ་ནི་སྤྱི་འཐུས་གཅིག་ཡོད་རེད། ནུབ་ར་པ། དེ་ནི་བསམ་གཏན་གླིང་གི་དགོན་པའི་དགེ་འདུན་གཅིག་བཞུགས་ཡོད་རེད། དེ་ནས་ནང་པའི་ཚོགས་གཙོ་ནུབ་རའི་ནང་པའི་ཚོགས་གཙོ་གཅིག་ཕེབས་ཡོད་རེད། དེ་ནས་ང་ཚོ་ཕར་ལ་དྭགས་ལ་ཆིབས་བསྒྱུར་གནང་རོགས་གནང་ནུབ་ར་ཟེར་ཞུས་ཡིན། ཨ་ནི་ཡིན་ནུབ་པའི་ཕེབས་དགོས་ཟེར་འདུག་སེ་ཞལ་བཞེས་བྱུང་སོང་། དེ་ཐུགས་མཉེས་པོ་ཞེ་དྲག་གནང་སོང་། གང་ཡིན་མིན་ཡོང་གི་ཡིན་ཟེར་འདུག་གསུངས་སོང་། དུས་ཚོད་དང་དེ་འདྲས་ཀྱི་ཐོག་ནས་ཡང་ཅིག་བཀའ་འདྲི་དེ་འདྲ་བྱུང་། དུས་ཚོད་དེ་ཏན་ཏན་ཁོ་རང་མཁྱེན་མ་སོང་། ད་རྗེས་སུ་ཁོང་གིས་གསུང་དགོས་གསུང་གི་འདུག་ལ། ཨ་ནི་ད་དང་པོ་དེ་ནས་འདི་ནས་ཁ་ཐུག་ཡ་ནུབ་ར་ཕེབས། ཨ་ནི་ནུབ་ར་ནས་དེ་ནས་སླེབས་ཕེབས་ཡག་གི་འཆར་གཞི་དེ་འདྲ་ཞིག་དགོངས་ཀྱི་འདུག་ཨ་ནི་ད་རིང་མཇལ་ཁ་ཐོག་ལ་ཡང་ཅིག་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་དམིགས་བསལ་གནང་ཡ་དེ་འདྲ་ག་རེ་བྱུང་ན། ཡང་དེ་རིང་དམིགས་བསལ་གྱི་བཀའ་སློབ་དེ་ག་གནང་མ་སོང་རང་། ང་ཡིན་གཅིག་མིན་གཅིག་མ་ཡོང་ཐུབ་པ་བྱེད་ཀྱི་ཡིན། ཡག་པོ་འདུག་གསུང་ཡག་མ་གཏོགས་ཡང་དམིགས་བསལ་གྱི་གསུང་མ་སོང་། ཨ་ནི་ད་རིང་ང་ཚོའི་བརྒྱུད་ལམ་འདིའི་བརྒྱུད་བྱས་ནས་ཡང་ཅིག་གཙོ་བོ་ལ་དྭགས་ལ་བཞུགས་བསྡད་མཁན་གྱི་མི་མང་རེད། ད་ནང་བཞིན་ཡང་ཅིག་གཡས་གཡོན་ལ་བཞུགས་བསྡད་མཁན་མི་མང་ཚོ་ལ་ཡང་རིན་པོ་ཆེ་མཆོག་གིས་ཅིག་དམིགས་བསལ་བརྡ་ལན་དེ་ནི། ད་ང་ཚོ་དེ་ང་ད་རེས་དེ་ཞུས་པའི་ནང་བཞིན་རེད། ད་ང་རང་ཚོ་ནུབ་ར་པ་ཚང་མ་ལ་ཡང་དཔེ་ལ་མེ་དགའ་པོ་བྱུང་ཡོད་ཀྱི་རེད། དེ་ནང་བཞིན་ལ་དྭགས་ཀྱི་མི་མང་རེད། བོད་མི་རེད། གང་ག་ལོག་ལ་ད་གནས་ཚུལ་འདི་རག་ན་དུས་སང་རྒྱལ་བ་རིན་པོ་ཆེ་ཡག་ག་ཆིབས་བསྒྱུར་གནང་ཡ་རེད་ཟེར་ངས་འདུག་སེ་ཞུ་ཡ་ཡིན། ཨ་ནི་ཚང་མ་ཐུགས་བསམ་དགའ་པོ་བྱུང་ཡོད་ཀྱི་རེད་ཟེར་ངས་འདུག་སེ་ཞུ་ཡིན།